ཤི་རུང་ཞུགས་པ་ཤི་རུང་འབྲས་གནས། ཤི་མོང་ཞུགས་པ་ཤི་མོང་འབྲས་གནས། སྒྲ་བྱུང་ཞུགས་པ་སྒྲ་བྱུང་འབྲས་གནས། དེར་ཐལ། དེ་ནས་སྒྲ་བྱུང་ཞུགས་པའི་མིང་ཅན་དེ་བཞི་ཡོད་པའི་ཕྱིར། ད་ད་ལྟ་ང་ཚོ་འདི་སྐབས་ཐོག་ལ། ཨ་ལས་ལས་སླ་པོ་ནས་དོགས་གཅོད་བྱས་པ་ཡིན་ན། ཕྱོགས་དོན་བཞི་གི་ནང་ལོགས་ལ་ཡ། པཎ་ཆེན་གྱིས་རྒྱུན་ཞུགས་ཟེར་གྲངས་ཀ་བགྲངས་པ་རེད། རྒྱུན་ཞུགས་དང་ད་གིན་ལབ་སོང་བ། རྒྱུན་ཞུགས་དང་རྒྱུན་ཞུགས་འབྲས་གནས་གཉིས་དོན་གཅིག་རེད། རྒྱུན་ཞུགས་ཞུགས་པ་ལབ་སོང་ན། ཨ་ནི་བར་ཆད་མེད་ལམ་ལ་ཡར་གོ་དགོས་རེད། རྒྱུན་ཞུགས་ལབ་སོང་ན་ག་ལབ་སོང་། འབྲས་གནས་ལ་མར་གོ་དགོས་རེད། ད་གིན་ལབ་པ་ན་རྒྱུན་ཞུགས་དང་རྒྱུན་ཞུགས་འབྲས་གནས་ཀྱི་དོན་གཅིག་ཤི་རུང་དང་ཤི་རུང་འབྲས་གནས་ཀྱི་དོན་གཅིག་ཤི་མོང་དང་ཤི་མོང་འབྲས་གནས་ཀྱི་དོན་གཅིག་ད་དགྲ་བཅོམ་ད་ལྟ་ང་ཚོ་དགྲ་བཅོམ་ཟེར་དུས་ད་ལྟ་འདི་ཞུགས་གནས་བརྒྱད་ཀྱི་ནང་དགྲ་བཅོམ་ཟེར་གྱི་རེད་དོ། སྤྱིར་བཏང་དགྲ་བཅོམ་ཡིན་ན་དགྲ་བཅོམ་འབྲས་གནས་ཡིན་པས་ཁྱབ་ཀྱི་མ་རེད། རང་རྒྱལ་དགྲ་བཅོམ་དང་ཐེག་ཆེན་དགྲ་བཅོམ་དེ་དགྲ་བཅོམ་པ་རེད་དེ། དགྲ་བཅོམ་འབྲས་གནས་མ་རེད། ད་ལྟ་ང་ཚོ་ཞུགས་གནས་བརྒྱད་ཀྱི་ནང་ལ་དགྲ་བཅོམ་ཟེར་དུས་དགྲ་བཅོམ་འབྲས་གནས་ལ་གོ་ཡ་རེད་བ། དེ་ལབ་དགོས་རེད། དེ་ན་འདི་ཡིན་དུས། པཎ་ཆེན་གྱིས་ཕྱོགས་དོན་བཞི་གི་ནང་ལོགས་ལ་ག་རེ་བགྲངས་པ་རེད་ཟེར་ན། རྒྱུན་ཞུགས་དེ་བགྲངས་པ་རེད། མ་རྒྱུན་ཞུགས་འབྲས་གནས་བགྲངས་ག་རྒྱུན་ཞུགས་འབྲས་གནས་མ་རྒྱུན་ཞུགས་ཞུགས་པ་བགྲངས་མི་འདུག་བ། ད་ད་གིན་ང་ཚོ་གསེར་ཕྲེང་དང་རྣམ་བཤད། གསེར་ཕྲེང་ད་གིན་ག་རེ་རེད་སོང་། ཤོག་གྲངས་ག་ཚོད་ཡིན་པ་ད་གིན་ང་ཚོ། 348ནང་ལ་འདུག་བ། 348ནང་དཔེ་ལྔ་པ་འདི་ཚོ་བཤད་ཡོད་དུས་ཕྱོགས་དོན་བཞི་དེ་ག་རེ་བགྲངས་སོང་། བརྒྱད་པ། ཕྱིར་འོང་། ཕྱིར་མི་འོང་། དགྲ་བཅོམ་ཞུགས་པ་ལ་འདུག་ཨ། མཐོང་སོང་། ཤོག་གྲངས་348ཀྱི་ཡིག་ཕྲེང་ཨ་ནི་གསུམ་པ་ནས་མར་ཡོང་གི་འདུག་ཨ་ཡ། བཞི་པ་ནས་མར་ཡོང་གི་འདུག་ཨ། རེད་སོང་། ཁ་འགེངས་པ་བཞི་ནི་བསགས་ནས་ཏེ། སྔ་མ་ན་དངོས་བསྟན་16། སྔ་མ་ན་16དངོས་སུ་བསྟན་ནས། བཞི་ཁ་འགེངས་པའི་འཕགས་པའི་ལུགས་སུ་འདོད་དེ། བཞི་ནི་བརྒྱད་པ། ཨ་ནི་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་ཞུགས་པའོ་བསགས་འདུག་བརྒྱད་པ་ལབ་དུས་སྐབས་ལ་ཡང་། ཞུགས་གནས་ཞུགས་པ་བཞི་དང་འབྲས་གནས་བཞི་ཡོད་རེད་བ། མཐའ་ནས་ཡར་བརྩིས་པའི་བརྒྱད་པ་ལབ་དགོས་རེད། མཐའ་ག་དགྲ་བཅོམ་འབྲས་གནས་ནས་ཡར་བརྩིས་ཡོང་དུས། རྒྱུན་ཞུགས་ཞུགས་པ་དེ་ག་རེ་ཆགས་འགྲོ་གི་རེད། བརྒྱད་པ་ཆགས་དགོས་རེད་བ། ང་ཚོ་དབུ་མ་འཇུག་པ་ནང་བརྒྱད་པ། དབུ་མ་འཇུག་པ་ནང་འདི་ནི་འཕགས་པ་བརྒྱད་པ་ཇི་ལྟར་དེ་ལྟར་ཉེ་བར་བསྟན་ཟེར་ཡོད་བ། དེ་དང་འཕགས་པ་བརྒྱད་པ་ཟེར་དུས། དགྲ་བཅོམ་འབྲས་གནས་ནས་ཡར་བརྩིས་པའི་གི་ནི་རྒྱུན་ཞུགས་ཞུགས་པ་དེ་བརྒྱད་པ་ཆགས་འགྲོ་གི་རེད། ཧ་གོ་སོང་། རྒྱུན་ཞུགས་ཞུགས་པ་ནས་མར་བརྩི་འགྲོ་དུས། དགྲ་བཅོམ་འབྲས་གནས་བརྒྱད་པ་ཆགས་འགྲོ་བ་དེ་ན་དགྲ་བཅོམ་འབྲས་གནས་ནས་ཡར་བརྩིས་པའི་གི་བརྒྱད་པ་ཁོ་བཞག་གི་རེད། ཤེས་ན་དེ་ཡིན་སོང་ཙང་། རྒྱུན་ཞུགས་ཞུགས་པ་དེ་ཕྱོགས་དོན་ལ་བཞག་ཡིན་གྱི་འདུག་ཨ། ད་རྣམ་བཤད་སྙིང་པོ་ཅན་ད་ཚང་མ་གཅིག་པ་འདྲ་ཡིན་དྲན་སོང་། རྣམ་བཤད་སྙིང་རྒྱན་ཤོག་གྲངས་178ནང་ཡོང་གི་འདུག་ཨ། རྣམ་བཤད་སྙིང་རྒྱན། ཁྱེད་ཡོད་ན་ལྟ་ཤོག 178། ག་ཚོད་ལབ་སོང་ཡ། དེ་ནས་མར་ལྟ་ཤོག་ཨ། འདི་ཡིག་ཕྲེང་དང་པོ་ནང་ལ་འདུག་ཨ། དེ་ལ་ཉེས་བཤད་ཕྱི་ཚུལ་ནི། སློབ་དཔོན་འཕགས་པའི་གི་གཞུང་གིས་དངོས་སུ་བསྟན་པའི་འོག་མིན་འགྲོ་ནས་སྲིད་རྩེ་མཐར་ཐུག་འགྲོ་ཡི་བར་ལྔ་པོ་གོང་འཕོ་བ་ཞེས། གོང་དུ་འཕོ་བ་ཞེས་ཉེས་སྤྱོད་ཡི་ཡ་གྱལ་གཅིག་ཏུ་བགྲངས་པས། གཞུང་གིས་དངོས་སུ་ཟིན་པ་16དང་གསུངས་འདུག་ཨ་ནི་བརྒྱད་པ། བར་པ་གཉིས་ཀྱི་འབྲས་གནས་ཙམ་པོ་བ་གཉིས། ཨ་ནི་དགྲ་བཅོམ་ཞུགས་པ་དང་བཞི་ནི་དེ་ཉེས་སྤྱོད་འཆད་དོ་གསུངས་འདུག་མཐོང་སོང་། རྣམ་བཤད་སྙིང་རྒྱན་ཁྱད་མེད་པས། འོ་ན་རྣམ་བཤད་སྙིང་རྒྱན་ཤོག་གྲངས་178ནང་དེ་ན་ང་ཚོ་རྩ་ཤེར་མ་སྟེར་བ་ཝཱ་ར་ཎ་སི་གི་དེ་ཝཱ་ཎ་པ་མ། དེ་ན་དེ་ཡིན་དུས། ད་ལྟ་རྣམ་བཤད་གཉིས་ཀ་དེ་ག་ཡིན་པ་ཡོད་དྲན་སོང་། དེ་ནས་གསེར་ཕྲེང་ནས་དེ་ག་རེད་འདུག་བ། ཕྱོགས་དོན་བཞི་གྲངས་ཀ་བགྲངས་ཡོང་དུས་ག་རེ་བགྲངས་ཡོད་རེད་ཟེར་དུས། ཨ་ནི་གསེར་ཕྲེང་དང་རྣམ་བཤད་གཉིས་གྲངས་ཀ་གཅིག་རྒྱུན་ཞུགས་ཞུགས་པ་གྲངས་ཀ་བགྲངས་ཡོང་གི་འདུག་བ། བརྒྱད་པ་དེ་ལ་རྒྱུན་ཞུགས་ཞུགས་པ་དེ་རེད། པཎ་ཆེན་ག་རེ་བགྲངས་བཞག་རྒྱུན་ཞུགས་གྲངས་ཀ་བགྲངས་འདུག་བ། རྒྱུན་ཞུགས་བྱས་ན་རྒྱུན་ཞུགས་འབྲས་གནས་དེ་རེད་བ། དེ་རེད་ད། ད་དེ་གཉིས་ཁྱད་པར་ག་རེ་འབྱུང་འགྲོ་རེད། ད་ད་ལྟ་རྣམ་བཤད་གཉིས་དང་གསེར་ཕྲེང་གཞི་བཟུང་བྱས་པ་ཡིན་ན། རྒྱུན་ཞུགས་ཞུགས་པ་ཕྱོགས་དོན་མ་ཡིན་པ་རྟགས་གསལ་བཏང་པ་ཡིན་ད་དོགས་གཅོད་བྱེད་དགོས་རེད་བ། རྒྱུན་ཞུགས་ཞུགས་པ་བརྒྱད་པ། རྒྱུན་ཞུགས་ཞུགས་པ་དེ་ཕྱོགས་དོན་མ་ཡིན་པར་ཐལ། རྒྱུན་ཞུགས་ཞུགས་པ་དེ་དངོས་བསྟན་ཡིན་པའི་ཕྱིར། དངོས་བསྟན་ཡིན་པར་ཐལ། དབང་པོ་རྟུལ་དང་རྣོན་པོ་དང་བཅས་པའི་སྐབས་ཀྱི་རྒྱུན་ཞུགས་ཞུགས་པ་དངོས་སུ་བསྟན་པའི་ཕྱིར། རྒྱུན་ཞུགས་ཞུགས་པ་དངོས་སུ་བསྟན་པར་ཐལ། དབང་པོ་རྟུལ་དང་རྣོན་པོ་དག་ལ་ཡོད་དུས། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གཉིས་དེ་དངོས་བསྟན་བཞག་དགོས་རེད། དབང་པོ་རྟུལ་དང་རྣོན་པོ་དག་ཟེར་དུས་དངོས་བསྟན་ག་རེ་བཞག་དགོས་རེད། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གཉིས་དེ་རེད། བསྟན་སོང་ང་། བྱས་ཙང་དབང་པོ་རྟུལ་དང་རྣོན་པོ་དག་ཞེས་པའི་གཞུང་ཚིག་དེ་གིས་རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གཉིས་མིང་ཅན་གཉིས་དངོས་སུ་བསྟན་པའི་ཕྱིར། བསྟན་གྱི་འདུག་བ། བསྟན་ཡོང་ན་རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གཉིས་བསྟན་ཡོང་དུས་རྒྱུན་ཞུགས་ཞུགས་པ་བསྟན་པའི་ཕྱིར། དེ་རེད་བ་ད། རྒྱུན་ཞུགས་ཞུགས་པ་དངོས་སུ་བསྟན་པར་ཐལ། དེར་ཐལ། ཅི་འདི་ལྟར་རྣམ་ཤེས་གཉིས་ཅན་བྱེད་ཀྱི་ཡོད་ན། རྒྱུན་ཞུགས་འབྲས་གནས་ཙམ་པོ་བ། དགྲ་བཅོམ་འབྲས་གནས་ཙམ་པོ་བ་ལ་འདུག་རྣམ་ཤེས་གཉིས་ཅན་ག་ལ་བྱ། བརྒྱད་པ་དང་། བར་པ་གཉིས་ཀྱི་འབྲས་གནས་ཙམ་པོ་བ་གཉིས་ལབ་ཀྱི་འདུག་འབྲས་གནས་ཙམ་པོ་བ་དང་འབྲས་གནས་ཁྱད་པར་ཅན་ཟེར་དུས་ག་རེ་གསུང་གི་ཡོད་རེད་ཟེར་དུས། འབྲས་གནས་ཙམ་པོ་བ་ཟེར་དུས་རང་རང་གི་དཔེར་ན་ཕྱིར་འོང་ཡིན་ན་ཕྱིར་མི་འོང་འབྲས་བུ་ཐོབ་ནས་རྣམ་གྲོལ་ལམ་ལ་གནས་པ། ཡང་མིན་ན་རྗེས་ཐོབ་ལ་གནས་པ། ཕྱིར་མི་འོང་འབྲས་གནས་ཙམ་པོ་བ་ལ་དེ་ཕྱིར་མི་འོང་འབྲས་བུ་ཐོབ་ནས་ཡང་མིན་ན་རྣམ་གྲོལ་ལམ་ལ་གནས་པ་དེ་ག་རང་། ཡང་མིན་ན་རྗེས་ཐོབ་ཡེ་ཤེས་ལ་གནས་པ་དེ་མ་གཏོགས་པའི་གོང་མའི་འབྲས་བུ་ཡང་། ད་ཕྱིར་འོང་ཡིན་ན་ཕྱིར་མི་འོང་འབྲས་བུ་ཐོབ་དགོས་རེད་བ། ཕྱིར་མི་འོང་ཡིན་ན་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་རེད་བ། དེ་ཐོབ་པའི་ཕྱིར་དུ་བརྩོན་པའི་བར་ཆད་མེད་ལམ་ལ་གནས་བཞིན་པ་དེ་ལ། ཕྱིར་འོང་འབྲས་གནས་ཁྱད་པར་ཅན། ཕྱིར་མི་འོང་འབྲས་གནས་ཁྱད་པར་ཅན་ཟེར། རང་རང་གི་གོང་མའི་འབྲས་བུ་ཐོབ་ཕྱིར་དུ་བར་ཆད་མེད་ལམ་ལ་བརྩོན་བཞིན་པ་དེ་ལ་འབྲས་གནས་ཁྱད་པར་ཅན་ཟེར། རང་རང་གི་གོང་མའི་འབྲས་བུ་ཐོབ་ཕྱིར་དུ་བརྩོན་བཞིན་པ་མ་ཡིན་པའི་རང་རང་གི་འབྲས་བུ་ཙམ་ལ་གནས་བསྡད་མཁན་དེ་ལ་འབྲས་གནས་ཙམ་པོ་བ་ལབ་རེད། བྱས་ན་དེ་ཡིན་དུས་ད་རྣམ་ཤེས་གཉིས་ཅན་ནི་བྱེད་ཀྱི་ཡིན་ན་ཕྱིར་འོང་འབྲས་གནས་ཙམ་པོ་བ། ཕྱིར་མི་འོང་འབྲས་གནས་ཙམ་པོ་བ་དེ་ཨ་ནི་ཤུགས་བསྟན་ལ་སྦྱར་འདུག་བ། དེ་ཡག་ག་ཡོད་རེད་ཡོད་རེད། དཔེ་ཅན་བྱས་ན་ག་ལ་སོང་། ཕྱིར་འོང་འབྲས་གནས་དང་ཕྱིར་མི་འོང་འབྲས་གནས་ལབ་པ་རེད་བ། ད་རྟགས་གསལ་བཏང་པ་ཡིན་ན་བ་ལ་ཕྱིར་འོང་འབྲས་གནས་དེ་ཆོས་ཅན། ཡ་ཤུགས་བསྟན་ཡིན་པར་ཐལ། ཤུགས་བསྟན་མ་ཡིན་པར་ཐལ། དངོས་བསྟན་ཡིན་པའི་ཕྱིར། དངོས་བསྟན་ཡིན་པར་ཐལ། ད་གིན་ང་ཚོས་ཕྱིར་འོང་ལ་བརྩིས་ཡོང་དུས། ཕྱིར་འོང་ག་རེ་ཕྱིར་འོང་ཞུགས་པ་དང་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་གཉིས་བཞག་རེད། བྱས་ན་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་བསྟན་ཡོང་དུས་ཕྱིར་འོང་བསྟན་པའི་ཕྱིར། དབང་པོ་རྣོན་པོ་དག་དེ་དང་དོན་དུ་རིག་ནས་ནི་བར་ཆད་བྱེད་པར་ས་རེད། བར་ཆད་བྱེད་པར་ཟེར་དུས་ག་ལ་ག་རེ་བསྟན་གྱི་འདུག་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་བསྟན་གྱི་འདུག་བ། བྱས་ན་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་ཟེར་དུས་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་ཡ་སྐྱེ་བ་གཅིག་ཚེ་གཅིག་གི་བར་དུ་ཆོད་བསྡད་མཁན། ཨ་ནི་དེ་ལྟ་བུའི་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་ཡང་འབྲས་བུ་ཐོབ་པའི་བར་དུ་བར་ཆད་དེ་ལ་ཡང་གཅིག་མ་གཏོགས་མེད་མཁན། བྱས་ན་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་ཟེར། ད་ཡང་ཕྱིར་འོང་ཚུལ་གྱིས་བར་ཆད་བྱེད་པ་དེ་ལ། ག་རེ་ཟེར་བར་ཆད་བྱེད་པ་ཡིན་མིན་སྐོར་ལ་ཨ་ནི་ག་རེ་ཡང་དེ་གསེར་ཕྲེང་དང་ཡིག་ཆ་དེ་གསུང་སྟངས་མི་འདྲ་ཡོད། ད་དེ་ཚོ་མ་གཞི་འོག་ལ་ཡོང་གི་རེད་བ། གསེར་ཕྲེང་གྱིས་ནི་ཚུལ་བྱེད་པ་ཡིན་གྱི་བར་ཆད་བྱེད་པ་ནི་མ་ཡིན་ནོ་ལབ་ཡོད་རེད། དཔེ་ཅན་དེ་ལན་ག་རེ་བརྒྱབ་ཡོད་ཟེར་ན་བར་ཆད་བྱེད་པ་མ་ཡིན་པའི་སྐྱོན་ཡོད་མ་རེད། ག་རེ་རེད་ཟེར་དུས་ག་ལ་ཡང་ཕྱིར་མི་འོང་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་བྱེད་གཙོ་བོ་ནུས་མྱུར་འགོག་པ་གཅིག་པུ་ལས་མེད་པའི་ཆ་ནས་བར་ཆད་བྱེད་པ་བཞག་ན་འགྲིག་གི་རེད། གཙོ་བོ་ག་པར་སླེབས་ཡོང་རེད་ཟེར་དུས། མཛོད་ནང་སླེབས་ཡོང་། མཛོད་རྩ་བ་ནང་ལ་ཡང་། ཉེས་བྱས་བདུན་ནམ་བརྒྱད་བསལ་བ། དཔེ་ཅན་གྱིས་ནི་གདམས་ངག་གི་ཚིག་བརྒྱབ་པ་རེད། གསེར་ཕྲེང་གྱིས་ནི་ཉེས་བྱས་བདུན་དང་བརྒྱད་བསལ་བ། དང་སྒྲ་བརྒྱབ་པ་རེད། བྱས་འདི་གི་ད་གསུང་སྟངས་མི་འདྲ་ཡོང་། ད་དེ་ཚོ་མི་དགོས་པ་ཅིག་ད་ལ་དྲི་ལ་ཅིག་ཁེལ་མི་འདུག་བྱས་ན་འདི་ཡིན་ན་ད་ནི་རྟགས་གསལ་ག་རེ་གཏོང་འདོད་ཡོད་རེད་ཟེར་ནས། བྱས་ན་ཕྱིར་འོང་འབྲས་གནས་དེ་ཤུགས་བསྟན་མ་ཡིན་པར་ཐལ། ཕྱིར་འོང་འབྲས་གནས་དངོས་བསྟན་ཡིན་པའི་ཕྱིར། དངོས་བསྟན་ཡིན་པར་ཐལ། ཚུལ་བྱེད་བར་ཆད་གཅིག་ཅེས་པའི་ཁ་ཐོག་ལ་ཕྱིར་འོང་འབྲས་གནས་དངོས་སུ་བསྟན་པའི་ཕྱིར། ཡང་བསྟན་པར་ཐལ། ཕྱིར་འོང་འབྲས་གནས་ཚུལ་བྱེད་བར་ཆད་བྱེད་པ་དངོས་སུ་བསྟན་པའི་ཕྱིར། རེད་སོང་ཨ། ད་ག་ནང་བཞིན་གྱི་ཕྱིར་མི་འོང་འབྲས་གནས་ཆོས་ཤུགས་བསྟན་མ་ཡིན་པར་ཐལ། ད་འདི་འོག་ལ་བར་ཆད་བྱེད་པར་ཅི་ནས་དང་ཤེས་དང་ཤེས་མིན་འོག་མིན་འགྲོ། འཕགས་སམ་སོ་སོ་ཐར་དུ་འགྲོ། གཟུགས་ཀྱི་ཆ་ཆུང་མཐོང་བ་ཡིན་ཟེར་ཚང་མ་ག་རེ་རེད། ད་གཟུགས་ཀྱི་ཆ་ཆུང་དེ་གཟུགས་མེད་ཉེར་འགྲོ་ཕྱིར་མི་འོང་ར། དེ་ཕར་ཕུད་པའི་གི་བར་འདའ་བ་ཕྱི་འདའ་བ་འདུ་བྱེད་ཀྱི་འདུ་བྱེད་མེད་པར་འདའ་བ་ཨ་ནི་གོང་འཕོ་བ་ཟེར་ཚང་མ་ཕྱིར་མི་འོང་འབྲས་གནས་བཞག་དགོས་རེད་བ། དེ་བསྟན་ཡོང་དུས་ཕྱིར་མི་འོང་འབྲས་གནས་དངོས་སུ་བསྟན་པའི་ཕྱིར། དེ་ན་ཕྱིར་མི་འོང་འབྲས་གནས་ཙམ་པོ་བ་དངོས་སུ་བསྟན་པ་མ་རེད། རྣམ་ཤེས་གཉིས་པོ་ཅན་བྱེད་ཀྱི་ཡིན་ན་ཕྱིར་མི་འོང་འབྲས་གནས་ཙམ་པོ་བ་ཤུགས་བསྟན་རེད། ཕྱིར་འོང་འབྲས་གནས་ཙམ་པོ་བ་ཤུགས་བསྟན་རེད། ཕྱིར་འོང་འབྲས་གནས་ཤུགས་བསྟན་རེད་པས། ཕྱིར་མི་འོང་འབྲས་གནས་ཤུགས་བསྟན་རེད་པས་ཟེར་ན་ད་དོགས་གཅོད་བྱས་འདུག་དེ་ན་དཔེ་ཅན་གྱི་ཤུགས་བསྟན་བཞི་ནང་ལོགས་ལ་ཡ། ཨ་ནི་ཕྱིར་འོང་འབྲས་གནས་དང་ཕྱིར་མི་འོང་འབྲས་གནས་གཉིས་ལབ་ཀྱི་འདུག་བ། དེ་ལ་ཙམ་པོ་བ་ལབ་མི་འདུག་བ། རྣམ་ཤེས་གཉིས་ཅན་ནང་ལ་བྱེད་ཀྱི་ཡིན་ན་ཕྱིར་འོང་འབྲས་གནས་ཙམ་པོ་བ། ཕྱིར་མི་འོང་འབྲས་གནས་ཙམ་པོ་བ་ལབ་འདུག་བ། དེ་བྱས། ད་ཡང་རྣམ་ཤེས་གཉིས་ཅན་དང་དེ་ཚོ་ནང་ལོགས་ལ་ཡ། རྒྱུན་ཞུགས་པ་ཤུགས་བསྟན་ལ་སྦྱར་ཡོང་གི་འདུག་བ། དེ་ཡང་དོགས་གཅོད་བྱེད་དགོས་རེད། བྱས་ན་རྒྱུན་ཞུགས་པ་ཤུགས་བསྟན་མ་ཡིན་པར་ཐལ། རྒྱུན་ཞུགས་པ་དངོས་བསྟན་ཡིན་པའི་ཕྱིར་ཏེ། དབང་པོ་རྣོན་པོ་དག་ཞེས་པའི་སྐབས་ཀྱི་རྒྱུན་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་དངོས་སུ་བསྟན་པའི་ཕྱིར། དེ་བསྟན་ཡོང་དུས་རྒྱུན་ཞུགས་པ་དངོས་སུ་བསྟན་ཚར་བའི་ཕྱིར། ད་ཡང་རྒྱུན་ཞུགས་དེ་ཤུགས་བསྟན་ལ་བཞག་པ་ཡིན་ན་རྟགས་གསལ་ག་རེ་བཏང་དགོས་རེད་ཟེར་ན། ཨ་ནི་ག་རེ། དབང་པོ་རྣོན་རྟུལ་དང་དོན་དུ་རེ། ག་དབང་པོ་རྟུལ་དང་རྣོན་པོ་དག་ད་དང་དོན་དུ་ག་རེ། དབང་པོ་རྟུལ་དང་རྣོན་པོ་དག་དེ་དང་དོན་དུ་རེ་བར་ཆད་ག་ཟེར། ག་རྩ་བ་ག་རེ་ཡ། རྩ་བ་ཡང་འགྲོ་གི་མ་འདུག་རྩ་བ་ཁེགས་ཀྱི་རྩ་བ། དབང་པོ་རྣོན་དང་རྣོན་པོ་དག་དེ་དང་དོན་དུ་རིགས་ནས་རིགས་རེད་བ། འོ། དེ་དང་དོན་དུ་རིགས་ནས་རིགས། རིགས་ནས་རིགས་ཟེར་དུས་རྒྱུན་ཞུགས་ལྷ་ཡི་རིགས་ནས་རིགས་སྐྱེ་དང་། རྒྱུན་ཞུགས་མི་ཡི་རིགས་ནས་རིགས་སྐྱེ་གཉིས་ཡོད་རེད་བ། དེ་ལྟར་རྒྱུན་ཞུགས་ལྷ་ཡི་རིས་ནས་རིས་ཆད་དང་། རྒྱུན་ཞུགས་མི་ནས་རིས་ནས་རིས་ཆད་བསྟན་ཡོང་དུས། རྒྱུན་ཞུགས་བསྟན་ཚར་བའི་ཕྱིར། དངོས་སུ་བསྟན་པའི་ཕྱིར། རེད་སོང་ཨ། འོ་ད་དེ། ད་ལྟ་ང་ཚོ་ག་རེ་ལབ་སོང་། འཕགས་པའི་ལུགས་ཀྱི་ད་ལྟ་རྣམ་ཤེས་སྙིང་རྗེ། རྣམ་ཤེས་སྙིང་རྗེ་རྣམ་ཤེས་རྟོག་གེ་སྣང་བ་ཡིག་ཆ་གཞིར་བཟུང་བྱེད་ཀྱི་ཡོད་ན། དངོས་བསྟན་16་དང་ཕྱོགས་བསྟན་བཞི་བཞག་ཡིན་དགོས་འདུག་ཨ། ད་དངོས་བསྟན་16་གྲངས་འདྲེན་དེ་ཡག་པོ་ཞིག་བཏབ་རྒྱུ་ཡོད་པ་བྱེད། ཨ་ནི་ཕྱོགས་བསྟན་བཞི་གྲངས་ཀ་རྒྱག་སྟངས་དེ་ལ་ཡང་ག་རེ་ལབ་སོང་། རྣམ་ཤེས་གཉིས་དང་། ཨ་ནི་ཡིག་ཆ་དེ་ཡང་དེ་གྲངས་ཚང་མི་འདྲ་ཡིན་དགོས་འདུག་ཨ། ད་དེ་ག་ལ་ཡང་ད་གིན་ང་ཚོས་ལབ་པ་ནང་བཞིན་བྱས་ནས། བཞི་ཀ་ད་བཞི་ཀ་ནང་ལ་དང་པོ་གསུམ་གྲངས་ཚང་མི་འདྲ་ཡིན་དགོས་འདུག་ཨ། ཡིག་ཆ་གཅིག་གིས་ནི་རྒྱུན་ཞུགས། ཨ་ནི་ཕྱིར་འོང་། ཕྱིར་མི་འོང་གྲངས་ཀ་གྲངས་ཡིན་དགོས་འདུག་ཨ། གསེར་ཕྲེང་གཅིག་གིས་ནི་རྒྱུན་ཞུགས་ཞུགས་པ་བརྒྱད་པ་དེ་བྱེད། ཕྱིར་འོང་དང་ཕྱིར་མི་འོང་ཙམ་པོ་བ་མ་གཏོགས། ཕྱིར་འོང་འབྲས་གནས་དང་ཕྱིར་མི་འོང་འབྲས་གནས་བགྲངས་མི་འདུག་ཨ། དགྲ་བཅོམ་ཞུགས་པའི་མིང་ཅན་བགྲངས་པ་དེ་གཅིག་པ་རེད། འོ་ད་འདི་ག་རེ་ལབ་སོང་། འོ་འདུག་སེ་རྣམ་ཤེས་སྙིང་རྗེ་དང་རྣམ་ཤེས་རྟོག་གེ་སྣང་བ་དང་ཡིག་ཆ་གི་འགྲོ་སྟངས་བྱས་ན་འདུག་སེ་བྱེད། འཕགས་པའི་ལུགས་ཀྱི་དངོས་བསྟན་16་དང་ཕྱོགས་བསྟན་བཞི་གི་གྲངས་འདྲེན་བྱེད་སྟངས་གཅིག་བྱེད། ད་ཡང་གསེར་ཕྲེང་གཞིར་བཟུང་བྱས་པ་ཡིན་ན། ཡ་གསེར་ཕྲེང་བྱས་ན་ག་རེ་ལབ་སོང་། ཤོག་གྲངས་ཡ། གསེར་ཕྲེང་ཤོག་གྲངས་355་ནང་ལ་འདུག་355། འདི་བློ་ལ་ཟིན་དགོས་རེད། ཡ། མཐོང་སོང་། མཐོང་སོང་། འདི། ཡིག་ཕྲེང་བྱས་པ་ཡིན་དུས་ཡིག་ཕྲེང་ཁོ་ན་ཡིག་ཕྲེང་ལྔ་པ་ནས་ཡོང་གི་འདུག་ཨ། དེ་ལྟར་བཤད་ན། མཐོང་སོང་། འདི་བློ་ལ་ཟིན་དགོས་རེད་དོ། དེ་ལྟར་བྱས་ན་ཞུགས་པ་དང་པོ་གཉིས་ལ་བརྒྱད་པ་ཞེས་གཅིག་ཏུ་དང་། ཨ་ནི་ཆགས་བྲལ་སྔོན་སོང་གི་ཞུགས་པ་དབང་པོ་རྟུལ་ནུས་གཉིས་གཉིས་སུ་དང་། དེའི་འབྲས་གནས་གཉིས་གཉིས་སུ་བགྲངས་ནས། འོག་མིན་འགྲོ་འཕགས་སོང་གི་དབྱེ་གཞི་ཡིན་པས། རེད་སོང་ཨ། དོར་ལ་ཟེར་གྱི་ལ་ཡིན་པ། མཐོ་བ་གསུམ་དེ་འོག་མིན་ཚད་མཐོར་འགྲོ་བའི་གི་དབྱེ་གཞི་ཆགས་ཀྱི་དབྱེ་བ་རེད་བ། ད་ཟེར་ན་ད་གིན་ང་ཚོ་འཕགས་པའི་ལུགས་ཀྱི་ཆ་གཅིག་གི་ཡིན་ན་དབྱེ་བ་དང་གྲངས་ཀ་མ་བགྲངས་པ་བྱེད། དབྱེ་གཞི་དང་གྲངས་ཀ་བགྲངས་པ་རེད། བྱས་ཙང་འོག་མིན་འགྲོ་དེ་འཕགས་སོང་གི་དབྱེ་གཞི་ཡིན་པས། ག་ས། འོ་རེད། མཐོ་བ་གསུམ་དེ་འོག་མིན་འགྲོ་འཕགས་སོང་གི་དབྱེ་གཞི་ཡིན་པས་དོར་ལ། ཨ་ལས། འདི་དོར་རེད་དོ། འོག་མིན་འགྲོ་དེ་ག་ལ་སོང་། འཕགས་སོང་གི་དབྱེ་གཞི་ཡིན་པས་དོར་ལ། དོར་ཅིག་ཨ་ནི། གཞན་ན་སྒྲ་ཇི་བཞིན་དུ་བགྲང་ངོ་། ཅེས་རྩ་བ་དངོས་གཞི་ནང་ཇི་བཞིན་དུ་མར་བགྲང་ཞུ། གྲངས་ཐང་མི་འདྲ་བ་ག་ལ་སོང་། འོག་མིན་འགྲོ་དེ་འཕགས་སོང་གི་དབྱེ་གཞི་ཡིན་པས་དོར་ལ་གཞན་ན་སྒྲ་ཇི་བཞིན་དུ་བགྲང་ངོ་ཟེར་འདུག་ད་འདི་ང་ཚོ་འདི་ཡ། མར་བགྲང་ཚང་ཞིག་འགྲོ་གི་ཡིན་ད། གསེར་ཕྲེང་གཅིག་ཡིན་ན་ག་ལ་སོང་། ད་འདི་རེད་ད་ཡ། ག་རེ་ཟེར་སོང་ཞུགས་པ། དང་པོ་གཉིས་ལ་བརྒྱད་པ་ཞེས་གཅིག་ཟེར་འདུག་རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་བགྲང་གི་མ་རེད། གསེར་ཕྲེང་གཅིག་ཡིན་ན་ག་ལ་སོང་། དེ་གའི་རྣམ་བཤད་དང་ཡིག་ཆ་གཞིར་བཟུང་གཅིག་ཡིན་ན། རྒྱུན་ཞུགས་ཞུགས་པ་དབང་པོ་རྟུལ་པོ་དང་དབང་པོ་རྣོན་པོ་གཉིས་ལབ་དགོས་རེད། དེ་ན་ང་ཚོ་འཕགས་པའི་ལུགས་གཞི་བཞག་རེད། ད་དེ་ན་སློབ་དཔོན་ལུགས་འགྲོ་ཡོད་མ་རེད་དོ། བྱས་ཙང་འཕགས་པའི་ལུགས་ལ་ཡ། དགེ་བསྙེན་གྱི་གྲངས་ཀ་འདྲ་དང་མི་འདྲ་གཉིས་ཡོད་རེད་ཟེར་ཡིན་པ། གསེར་ཕྲེང་ནང་ལ་གཅིག་ཡིན་ན་ཐམས་ཅད་སྒྲ་ཇི་བཞིན་པ། སྒྲ་ཇི་བཞིན་པ་མ་རེད། དངོས་བསྟན། བྱས་ཙང་གསེར་ཕྲེང་ཁོ་རང་གི་འགྲོ་སྟངས་བྱས་ན་ཉི་ཤུ་པོ་ཐམས་ཅད་དངོས་བསྟན་རེད། ཡིན་ནའི་སྒྲ་ཇི་བཞིན་པའི་ལུགས་རེད་པས་ཟེར་ན། སྒྲ་ཇི་བཞིན་པའི་ལུགས་མ་རེད། ད་གིན་ང་ཚོ་ས་བཅད་དྲངས་ཡོད། སྒྲ་ཇི་བཞིན་པ་སྒྲ་ཇི་བཞིན་པ་མ་ཡིན་པ་གཉིས་ནང་ལ། འཕགས་སེང་གཉིས་པོ་སྒྲ་ཇི་བཞིན་མ་ཡིན་པའི་ལུགས་ཡིན་པ། སྒྲ་ཇི་བཞིན་པ་མ་ཡིན་པ་ཡིན་སྟངས་ཀྱི་ད་ལྟར་དོ་ལྟ་ས་དང་ཡིན་པ་དོགས་གཅོད་མང་པོ་བྱེད་ཀྱི་རེད། སྒྲ་ཇི་བཞིན་པ་མ་ཡིན་ཏེ། སྒྲ་ཇི་བཞིན་པ་མ་ཡིན་པ་དེ་ད་གིན་ག་ལ་སོང་། ཨོ། རྩ་བ་ནང་ལ་བརྗོད་ན། བྱས་ཙང་། འོག་མིན་འགྲོ་ཡོད་རེད་བ། འཕགས་སོང་སྲིད་རྩེ་མཐར་ཐུག་འགྲོ་ཡོད་རེད་བ། འོག་མིན་འགྲོ་ཡོད་རེད་དེ། ཡིན་ན་ཡང་འོག་མིན་ལ་གྲངས་ཀ་བགྲང་གི་ཡོད་རེད་པས། འོག་མིན་འགྲོ་འཕགས་སོང་གི་དབྱེ་གཞི་ཡིན་པས་དོར་ལ་ཟེར་འདུག་དེ་གྲངས་ཀ་བགྲང་གི་མི་འདུག་བ། ཁོ་རྩ་བ་ནང་ལ་ཡོད་རེད་དེ་བགྲང་གི་མི་འདུག་བ། བྱས་ཙང་རྩ་བ་ནས་ཡོད་པ་ནང་བཞིན་མ་བགྲང་བ་ཡིན་སོང་ཙང་ག་རེ། སྒྲ་ཇི་བཞིན་པ་མ་ཡིན་པའི་ལུགས་རེད། སྒྲ་ཇི་བཞིན་པ་སྒྲ་ཇི་བཞིན་པ་མ་ཡིན་པ་ཟེར་དུས་དངོས་བསྟན་ཕྱོགས་བསྟན་སྐད་ཆ་མ་རེད་ཡང་། དེ་བགྲངས་པ་ཡིན་དེ་འདྲ་ལ་བཞག་པ་ཡིན་ད་ཅི་འདི་གཏོང་ཡོང་བ་རེད་ད། དེ་སོང་ད་ལས་ང་ཚོ་ཡར་འབྲིང་གི་ད། ཞུགས་པ་དང་པོ་གཉིས་ལ་བརྒྱད་པ་ཞེས་གཅིག་དང་ཟེར་ནས་རྒྱུན་ཞུགས་ཞུགས་པ་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་དེ་ལ་རྒྱུན་ཞུགས་ཞུགས་པའི་བརྒྱད་པ་ཟེར་ནས་གཅིག་གྲངས་ཀ་བགྲང་གཅིག་དེ་སོང་ཨ། ད་དེའི་འོག་ལ་ག་རེ་རེད་ཤག་ཆགས་བྲལ་སྔོན་སོང་གི་ཞུགས་པ་དབང་པོ་རྟུལ་པོ། ག་ཟེར་དབང་པོ་རྟུལ་ནུས་གཉིས་གཉིས་སུ་དང་ཟེར་ནས་ཆགས་བྲལ་སྔོན་སོང་གི་ཞུགས་པ་དབང་པོ་རྣོན་རྟུལ་གཉིས་གཉིས་སུ་དང་ཟེར་ཏེ་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པའི་དབང་པོ་རྣོན་རྟུལ་གཉིས། ཕྱིར་འོང་ཞུགས་པ་དང་ད་མར་བགྲངས་པ་ཡིན་ན་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པ་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པའི་དབང་པོ་རྟུལ་པོ་ཟེར་ནས་གཅིག་གྲངས་ཀ་བགྲངས། ཆགས་བྲལ་སྔོན་སོང་གི་ཕྱིར་འོང་ཞུགས་པའི་དབང་པོ་རྣོན་པོ་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པའི་དབང་པོ་རྣོན་པོ་ཟེར་ནས་གཉིས་གྲངས་ཀ་གཅིག་བགྲངས། ད་དེ་ན། བཞི་པོ་དེ་ལ་གཉིས་ཆགས་འགྲོ་ག་འདུག་ ཆགས་བྲལ་སྔོན་སོང་གི་ཆུང་ངུ་ཞུགས་པའི་དབང་པོ་རྟུལ་པོ་ཡོད་རེད། ཆགས་བྲལ་སྔོན་སོང་གི་ཆེན་མོ་ཞུགས་པའི་དབང་པོ་རྟུལ་པོ་ཡོད་རེད། དེ་ལ་ཡང་དབང་པོ་རྟུལ་པོ་ཟེར་ནས་གཅིག་གྲངས་ཀ་བགྲངས། དེ་ག་ནང་ཆགས་བྲལ་སྔོན་སོང་གི་ཆེན་མོ་ཞུགས་པ་དབང་པོ་རྣོན་པོ་ཡོད་རེད། ཆགས་བྲལ་སྔོན་སོང་གི་ཆུང་ངུ་ཞུགས་པ་དབང་པོ་རྣོན་པོ་ཡོད། དེ་གཉིས་ལ་ཡང་དབང་པོ་རྣོན་པོ་མིག་ཅན་ཟེར། དོན་དག་ཡང་གཉིས་བགྲངས་ཀྱི། གཉིས་རེད་ཚར་སོང་ཨ། གཉིས་གཉིས་སུ་བཏང་བསགས་འདུག་དེའི་འབྲས་གནས་གཉིས་གཉིས་སུ་བགྲངས་ནས་བསགས་འདུག་འབྲས་གནས་གཉིས་བགྲངས་ན་གཅིག་པ་གཅིག་རྐྱང་རེད། ཆགས་བྲལ་སྔོན་སོང་གི་ཆུང་ངུ་འབྲས་གནས་དབང་པོ་རྟུལ་པོ། ཆགས་བྲལ་སྔོན་སོང་གི་ཆེན་མོ་འབྲས་གནས་དབང་པོ་རྟུལ་པོ་གཉིས་དབང་པོ་རྟུལ་པོ་ཟེར་ནས་གཅིག་བགྲངས། ཆགས་བྲལ་སྔོན་སོང་གི་ཆུང་ངུ་ག་རེ་ཡིན་པ་དང་འབྲས་གནས་དབང་པོ་རྣོན་པོ་དང་ཆགས་བྲལ་སྔོན་སོང་གི་ཆེན་མོ་འབྲས་གནས་དབང་པོ་རྣོན་པོ་གཉིས་པོ་དེ་དབང་པོ་རྣོན་པོ་ཟེར་གཉིས་བགྲངས། ག་ཚོད་འགྲོ་སོང་ད། འགྲོ་དེ་ན་ལྔ་འགྲོ་ཚར་མ་སོང་། རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་རྟུལ་གྱི་མིང་ཅན་རྒྱུན་ཞུགས་བརྒྱད་པ་གཅིག་བགྲངས། ཨ་ནི་ཞུགས་པ་དབང་པོ་རྣོན་རྟུལ་གཉིས་ལ་གཉིས་གཉིས་བྱས། འབྲས་གནས་དབང་པོ་རྣོན་རྟུལ་གཉིས་ལ་གཉིས་གཉིས་བྱས་ནས་བཞི་བྱས་རེད་ཚར་སོང་བ། བརྒྱད་པ་གཅིག་བགྲངས་ནས་ལྔ་རེད་ཚར་སོང་བ། དུ་ད། གཞན་ན་ད་ག་རེ་མི་འདྲ་ག་རེ་ཡོད་རེད། བགྲངས་ནས་བསགས་འདུག་འོག་མིན་འགྲོ་འཕགས་སོ་དངོས་གཞི་ཡིན་པའི་དག་ལ་སྟེ། འོག་མིན་འགྲོ་དེ་ཕར་གཡུག་ད་གཞན་ན་རྩ་བ་མ་ཇི་མ་ཇི་བཞིན་གྱི་ནི་མ་འགྲོ་ཤོག་ཟེར་བ་དང་། ད་རྩ་བ་བཞིན་འགྲོ་བ་ཡིན་ན་འདུག་སེ་རེད་ཤག་ད་འདི་ནི་མ་ཀློག་འགྲོ་ཤག་འགྲིག་གི་འདུག་རྒྱུན་ཞུགས་ད་དེ་གི་ང་ཚོ་བརྩི་བ་རེད་བ། ལྷ་ཡི་རིས་ནས་རིས་ཆད། མི་ཡི་རིས་ནས་རིས་ཆད་གཉིས་ཡ་རེད། ཡ། ཨ་ནི་ཆུང་ངུ་རྩེ་ཞིང་བར་ཆད་བྱེད་པ། ཨ་ནི་ཆེན་མོ་བར་འདའ་བ། ཆེན་མོ་སྤྱིར་འདའ་བ། ཆེན་མོ་འདུ་བྱེད་སྤྱིར་འདའ་བ། འདུ་བྱེད་མེད་པར་འདའ་བ། ཨ་ནི། ད་གིན་ང་ཚོ་འཕོ་བ་གསུམ་དུ་གྲངས་ཀ་བགྲངས་ཡིན་པ། འཕོ་བ། ཕྱིར་འཕོ་བ། གནས་ཐམས་ཅད་དུ་ཕྱིར་འཕོ་བ། ད་གིན་ང་ཚོ་དངོས་བསྟན་16་དང་ཤུགས་བསྟན་བཞིར་གྲངས་ཀ་བགྲངས་ཡོང་དུས། འཕོ་བ་གསུམ། གོང་མ་ཚད་དུ་འགྲོ་སྲིད་ཚད་དུ་འགྲོ། གོང་འཕོ་བ་ཟེར་ནས་གཅིག་བགྲངས་ཡིན་པ། ད་འདི་ན་ང་ཚོ་གསེར་ཕྲེང་གཞིར་བཞག་བྱེད་ཀྱི་ཡིན་ན་དེ་རེད་མི་འདུག་ཨ། འཕོ་བ་གསུམ་པོ་དེ་བགྲངས། ཨ་ནི་གོང་འཕོ་བ་དེ་ག་རེ། མ་བགྲངས་པ་བྱེད་དེ་ཡིན་པ། ད་གིན་ང་ཚོ་འདི་འོག་མིན་འགྲོ་དུ་འོག་མིན་འགྲོ་དུ་མ་བགྲངས་པ་བྱེད། འོག་མིན་འགྲོ་དུ་འཕགས་སོ་གི་ཆགས་བསྡད་ཡོད་རེད་བ། འདུག་སེ་འཕགས་སོ་གྲངས་ཀ་བགྲང་དགོས་རེད། འཕར་བ། ཕྱིར་འཕོ་བ། གནས་ཐམས་ཅད་དུ་ཕྱིར་འཕོ་བ་བྱེད། ཨ་ནི་སྲིད་རྩ་དུ་འགྲོ་བྱེད། ད་གིན་ང་ཚོ་སྲིད་རྩ་དུ་གྲངས་ཀ་བགྲངས་མེད་བ། སྲིད་རྩ་དུ་རྩ་བ་ན་ཡོད་པ་ནང་བཞིན་རེད་ད། ཨ་ནི་གཟུགས་ཀྱི་ཆགས་བཅོམ་མཐོང་བ་ཡིན་ཟེར་ནས་གཟུགས་ཀྱི་ཆགས་བཅོམ་གཟུགས་མེད་ཉོན་སྒྲིབ་ཕྱིར་མི་འོང་དེ་རེད། མཐོང་བ་ཡིན་ཟེར་ནས་མཐོང་ཆོས་ཞི། ཨ་ནི་ལུས་དངོས་གཞི། ཆོས་ལ་ཞི་ལུས་མངོན་སུམ་ཞིག་ལ་རོ་བ། ཟེར་རང་སངས་རྒྱས་མིང་ཅན་གྱི་ནི་ག་ཚོད་རེད་སོང་། 20། འོ་འདི་ག་རེ་རེད། གསེར་ཕྲེང་གི་འཕགས་པའི་ལུགས་ཀྱི་རྒྱུན་ནི་20་གྲངས་འདྲེན་བྱེད་སྟངས་དེ་ར་སྤྲད་སོང་། ད་སྡོམ་རྒྱག་འདི་ལ་རྒྱག་དགོས་འདི་དེ་ལྟར་བཤད་ན། ཞུགས་པ་དང་པོ་གཉིས་ལ་བརྒྱད་པ་ཞེས་གཅིག་ཏུ་བཏང་། ཆགས་བྲལ་སྔོན་སོང་གི་ཞུགས་པ་དབང་པོ་རྟུལ་རྣོན་གཉིས་གཉིས་གཉིས་སུ་བཏང་། དེའི་འབྲས་གནས་གཉིས་གཉིས་སུ་བགྲངས་ནས། ད་དེ་གི་འབྲུ་ཚ་སོང་བ་འདི་ཏོག་ཙམ་ཅིག་ར་འཕྲོད་ཁག་པོ་ཡོད་རེད། ད་འོག་མིན་འགྲོ་འཕགས་སོ་གི་དབྱེ་གཞི་ཡིན་པའི་དག་ལ་ཟེར་དུས། འོག་མིན་འགྲོ་དེ་འཕོ་བ་གསུམ་གྱི་དབྱེ་གཞི་ཡིན་སོང་ན་ཁོ་མ་བགྲངས་པ་བྱེད། ཡིན་ནའི་འཕོ་བ་གསུམ་གྲངས་ཀ་བགྲངས་པ་བྱེད། ད་གཞན་ན་འདྲ་ཅིག་བགྲང་དགོས་ད་རྩ་བ་ཇི་མ་ཇི་བཞིན་གྱི་ནི་མ་བགྲང་ཞོག་འདི་ཁོ་ན་རྗེ་བཙུན་གྱི་བཞེད་པ་ཡིན་ཏེ་བསགས་ནས་ཏེ། ད་གསེར་ཕྲེང་གཞིར་བཟུང་བྱས་ན་རྗེ་བཙུན་བྱམས་མགོན་རྒྱལ་བ་བྱམས་པའི་གི་ད་ཕུགས་ཀྱི་དགོངས་པ་ཟེར་ན་མི་འདུག་འདི་བཞག་དགོས་རེད། ར་འཕྲོད་སོང་། འོ་ད་འདི་ལ་ཡང་ད་ནང་ང་ཚོ་ག་རེ་ལབ་སོང་། འཕགས་པའི་ལུགས་ཀྱི་རྒྱུན་ནི་20་གྲངས་འདྲེན་བྱེད་སྟངས་དེ་ལ་གསེར་ཕྲེང་གི་བགྲང་སྟངས་དང་རྣམ་བཤད་གཉིས་དང་ཡིག་ཆ་གི་བགྲང་ཚུལ་མི་འདྲ་བ་ཕྱིན་ད་དེ་རེད་ཡ། དེ་གཅིག་གཅིག་ད་ང་ཚོ་སློབ་དཔོན་ལུགས་ལ་མར་གྲངས་འདྲེན་བྱེད་བྱ་ཞུ་ད་ཡ། ད་གཉིས་པ་སློབ་དཔོན་གྱི་ལུགས་རེད་པས། ད་དོགས་གཅོད་རོབ་ཙམ་བྱས་ཚར་ཡིན་པ། ད་གཉིས་པ་སློབ་དཔོན་གྱི་ལུགས་ནི་གཞུང་གི་རྒྱུན་ནི་20་བསྡུས་ནས་བྱེད་ཚུལ་ཡོད་དེ། དངོས་བསྟན་17་བྱེད། ཤུགས་བསྟན་གསུམ་རེད་དོ། ད་ཡང་སློབ་དཔོན་ལུགས་ལ་དངོས་བསྟན་ག་ཚོད་རེད་བཞག 17། ཤུགས་བསྟན་ག་ཚོད་རེད་བཞག་གསུམ། ད་གིན་འཕགས་པའི་ལུགས་ལ་དངོས་བསྟན་16། ཤུགས་བསྟན་བཞི་བྱེད། རྣམ་བཤད་གཉིས་ཀྱི་རྣམ་བཤད་གཉིས་དང་ཡིག་ཆ་གི་འགྲོ་སྟངས་བྱེད། གསེར་ཕྲེང་གཞིར་བཞག་བྱེད་ཀྱི་ཡིན་ན་ཐམས་ཅད་དངོས་བསྟན་བྱེད། རེད་ཚར་སོང་ང་། དེ་ཡང་སྒྲ་ཇི་བཞིན་པ་མ་ཡིན་པའི་ལུགས་རེད། འོ་འདུག་སེ་ད་གིན་གསེར་ཕྲེང་འགྲོ་ཡིན་པ། འདུག་སེ་གྲངས་འདྲེན་བྱས་ན་ད་གིན་འགྲོ་ཚར་བ་བྱེད། ད་སློབ་དཔོན་གྱི་ལུགས་དངོས་བསྟན་17་དུ་ཞོག་ཟེར་ན། རྒྱུན་ཞུགས་ཞུགས་པའི་དབང་པོ་རྣོན་རྟུལ་གྱི་མིང་ཅན་གཉིས་བྱེད། རྒྱུན་ཞུགས་ལྷ་ཡི་རིས་ནས་མི་ཡི་རིས་ཀྱི་རིས་ཅན་མིང་ཅན་གཉིས་བྱེད། བཞི་འགྲོ་སོང་ང་། ཕྱིར་འོང་ཞུགས་པ་བྱེད། ཕྱིར་འོང་རྩེ་གཅིག་བར་ཆད་བྱེད་པ་གཉིས་འགྲོ་སོང་ང་། ད་ཕྱིར་མི་འོང་ད་ཕྱིར་འོང་དེ་གོ་འགྲོ་ཚར། ད་ཕྱིར་མི་འོང་རེད། ད་ཕྱིར་མི་འོང་ཞུགས་པ་དང་ཕྱིར་མི་འོང་སྤྱིར་འདའ་བ། ཨ་ནི་བར་འདའ་བ། མངོན་པར་འདུ་བྱེད་གཅིག་ཏུ་འདའ་བ། དེ་མེད་པར་འདའ་བ། ཨ་ནི་འོག་མིན་འགྲོ། འོག་མིན་མཐར་ཐུག་འགྲོ་ལས་ཤི་བའི་ད་འདིར་ད། འོག་མིན་མཐར་ཐུག་འགྲོ་ལས་ཤི་བའི་འཕར་བ་གསུམ། ད་ཡང་ད་གིན་གསེར་ཕྲེང་གི་གྲངས་སྟངས་དང་འདི་གཉིས་གཅིག་པ་རེད་གི་འདུག་ཨ། འོག་མིན་མཐར་ཐུག་འགྲོ་ལས་ཤི་བའི་འཕར་བ་གསུམ་གྲངས་ཀ་བགྲང་གི་རེད། འོག་མིན་མཐར་ཐུག་འགྲོ་གྲངས་ཀ་བགྲང་གི་རེད་པས་ཟེར་ན། བགྲང་གི་མི་འདུག་ཨ། འོག་མིན་མཐར་ཐུག་འགྲོ་ལས་ཤི་བའི་འཕར་བ་གསུམ་བྱེད། ད་གིན་ང་ཚོ་རྣམ་བཤད་གཉིས་དང་ཡིག་ཆ་གཞིར་བཟུང་བྱེད་ཀྱི་ཡོད་ན། འཕར་བ་གསུམ་དང་འོག་མ་མཐར་ཐུག་འགྲོ་དང་སྲིད་རྩེ་མཐར་ཐུག་འགྲོ་ལ་ཡ། གོང་དུ་འཕར་བ་ཟེར་ནས་གཅིག་བགྲངས་ཡིན་པ། དེ་ད་བགྲང་སྟངས་མི་འདྲ་རེད་ཚར་སོང་ཨ། འོ་ད་འདུག་སེ། དེ་ནས་ད་སྲིད་རྩེ་མཐར་ཐུག་འགྲོ་ཞེས་བསྙད་པས། ཞེས་མིང་བཏགས་པས་ལབ་དགོས་རེད་ད། སྲིད་རྩེ་མཐར་ཐུག་འགྲོ་ཞེས་བསྙད་པས། གཟུགས་ཀྱི་ཆགས་བྱུང་། གཟུགས་ཀྱི་ཆགས་བྱུང་ལས་ཕྱེ་བའི་མཐོང་ཆོས་ཞི་དང་ལུས་དངོས་གཞི་གཉིས་བྱས། ད་འདི་ཡང་ཅི་ད་སློབ་དཔོན་གྱིས་སྲིད་རྩེ་མཐར་ཐུག་གྲངས་ཀ་བགྲང་གི་མ་རེད། གཟུགས་ཀྱི་ཆགས་བྱུང་གཟུགས་མེད་ཉེར་འགྲོ་ཕྱི་མ་གྲངས་ཀ་བགྲང་གི་མི་འདུག་བ། དེ་ལ་ཕར་ཕྱེ་བའི་གི་མཐོང་ཆོས་ཞི་དང་ལུས་དངོས་གཞི་གཉིས་བྱས། ད་འདི་ལ་ཡང་དོགས་གཅོད་ཡོད་རེད། དཔེ་སྔ་མ་ནང་བཞིན་དོགས་གཅོད་བྱེད་པ་རེད་བ། ཨ་ནི་བསེ་རུ་རང་སེམས་ཀྱི་མིང་ཅན་གཅིག་སྟེ་ཆོས་བདུན་ཡོད་པའི་ཕྱིར། རེད་སོང་བ། དངོས་བསྟན་ཆོས་བདུན་དུ་བྱས། ཤུགས་བསྟན་གསུམ་ཡོད་དེ། རྒྱུན་ཞུགས་དང་ཆུང་ངུ་འབྲས་གནས་ཙམ་པོ་བ། རྒྱུན་ཞུགས་འབྲས་གནས་ཙམ་པོ་བ། ཆུང་ངུ་འབྲས་གནས་ཙམ་པོ་བ། དགྲ་བཅོམ་ཞུགས་པའི་མིང་ཅན་རྣམས་སུ་ཡོད་པའི་ཕྱིར། རེད་དོ་བ། བྱས་ཙང་འདི་ལ་ཡང་། རྒྱུན་ཞུགས་འབྲས་གནས་ཙམ་པོ་བ། ཆུང་ངུ་འབྲས་གནས་ཙམ་པོ་བ་གཉིས་མ་གཏོགས་ཕྱི་མོ་འབྲས་གནས་ཙམ་པོ་བ་བགྲངས་མི་འདུག་བ། ཆོས་བདུན་མ་བཞག་རྒྱུ་མཚན་ག་རེ་རེད། དུ་ལྟ་སྟངས་ཀྱི་རེད། དེ་ནས་ཡང་གཉིས་ལ། འཕགས་པའི་ལུགས་ལ་དངོས་བསྟན་ན་བགྲངས་ལ། སློབ་དཔོན་ལུགས་ལ་དངོས་བསྟན་ན་མ་བགྲངས་པ་ག་འདྲ་ག་འདྲ་ཡོད། ཨ་ནི་སློབ་དཔོན་གྱི་ལུགས་ལ་དངོས་བསྟན་ན་བགྲངས་ལ། འཕགས་པའི་ལུགས་ལ་དངོས་བསྟན་ན་མ་བགྲངས་པ་ག་འདྲ་ཡོད། ཤེས་སོང་ཨ། དེ་འདྲ་ཕར་ཚུར་བརྩི་གི་ཡིན་ན་ནི་ཁོ་དངོས་བསྟན་ཤུགས་བསྟན་གྱི་ངན་པོ་ཆགས་ཀྱི་རེད་བ། ད་ཡང་ཤུགས་བསྟན་ནང་ལ་བྱེད་ཀྱི་ནས་སློབ་དཔོན་གྱི་ལུགས་ལ་ཤུགས་བསྟན་ན་བགྲངས་ལ། འཕགས་པའི་ལུགས་ལ་ཤུགས་བསྟན་ན་མ་བགྲངས་པ་ག་རེ་འདུག་ད་གིན་ང་ཚོ་རྒྱུན་ཞུགས་འབྲས་གནས་ཙམ་པོ་བ། ཆུང་ངུ་འབྲས་གནས་ཙམ་པོ་བ་ཟེར་དུས་ཆོས་བདུན་ན་བགྲངས་མི་འདུག་བ། རྒྱུན་ཞུགས་མ་གཏོགས་རྒྱུན་ཞུགས་འབྲས་གནས་ཙམ་པོ་བ་ཟེར་ནས་རྣམ་བཤད་སྙིང་རྒྱན་ན་ཡང་བགྲངས་མི་འདུག་བ། རེད། ད་ཡང་འཕགས་པའི་ལུགས་ལ་ཤུགས་བསྟན་བགྲངས་པ་དེ་ལ་ཡང་ཆུང་ངུ་ཕྱི་མོ་འབྲས་གནས་དེ་རེད་བ། ཆོས་བདུན་གྱི་ཕྱི་མོ་འབྲས་གནས་བྱས། རྣམ་བཤད་སྙིང་རྒྱན་བྱས་ནས་ཕྱི་མོ་འབྲས་གནས་ཙམ་པོ་བ་དེ་རེད་བ། ཤུགས་བསྟན་ནས་བགྲངས་ལ། ཨ་ནི་སློབ་དཔོན་ལུགས་ཀྱི་ཤུགས་བསྟན་བགྲང་གི་མི་འདུག་བ། དེ་ད་དེ་ཚོ་མ་བགྲངས་རྒྱུ་མཚན་ག་རེ་རེད། དང་པོ་ཨ་ལས་བྱས་ཙང་འཕགས་པའི་ལུགས་ལ་ཡང་དངོས་བསྟན་ཤུགས་བསྟན་ནང་ལ་བགྲངས་ལ། སློབ་དཔོན་ལུགས་ལ་དངོས་བསྟན་ཤུགས་བསྟན་ནང་ལ་མ་བགྲངས་པ་ཕར། ཨ་ནི་ཚུར་མ་བགྲངས་པ། ད་དེ་ནས་གཉིས་པ་དེ་ལ་མ་བགྲངས་དགོས་པའི་རྒྱུ་མཚན་ག་རེ་རེད། མཁྱེན་སོང་ཨ། དེ་གཅིག་ད་འདི་ལ་ཡང་ང་ཚོ་ག་རེ་ཀློག་དགོས་རེད་ཟེར་ནས་བརྗོད་ན། ཕར་ཕྱིན་རྩ་འགྲེལ་གྱི་ནང་ལོགས་ལ་ཡང་སློབ་དཔོན་གྱིས་དངོས་བསྟན་ཆོས་བདུན་དང་ཤུགས་བསྟན་གསུམ་གྱི་ཐོག་ནས་མར་རྩ་བ་དང་སྦྱར་ནས་བསྟན་ཚུལ་དེ་ཡག་པོ་ཞིག་ཡོད་རེད། ད་སློབ་དཔོན་གྱི་ལུགས་ལ་ཡང་ད་གིན་དགེ་འདུན་20་གྲངས་ཀ་བགྲང་སྟངས་དེ་ལ་ཡང་དངོས་བསྟན་ཆོས་བདུན་ཤུགས་བསྟན་གསུམ་བགྲང་ཚུལ་དེ་ཨ་ནི་ཡབ་སྲས་གསུམ་གྱི་ད་གསུང་དང་ཡིག་ཆ་ཚང་མ་གཅིག་པ་རེད་མ་གཏོགས་ལ་དེ་ལ་མི་འདྲ་ཡོད་མ་རེད། འཕགས་པའི་ལུགས་ལ་ད་མི་འདྲ་དེ་གི་ཞུས་ཚར་ཡིན་པ། ཨ་ན་ཐུགས་སུ་ཆུད་ཅིག་ད་དཔེ་ལྷག་མ་གང་ཞིག་སློབ་དཔོན་བདག་ཉིད་ཆེན་པོའི་ལུགས་འདི་ལ་རྟགས་གང་ཡིན་པ་དེ་བླང་ཡིན། དེ་ལ་དབྱེ་ན་རབ་དང་ལུགས་གཉིས་ཤེས་པར་འགྱུར་རོ་ཞེས་སྨྲ་བ་ནི། རེ་ཞིག་བཏང་སྙོམས་སུ་བཞག་ནས་དངོས་བསྟན་ཆུང་བར་སེམས་སོ། ད་འདི་གསེར་ཕྲེང་ནང་ལོགས་ལ་ཡང་རྩོད་པ་བརྒྱབ་ཡོད་རེད། འདི་རྩོད་པ་གི་ལན་དང་བཅས་པ་ཐ་མ་གི་འོག་ལ་རྩོད་བྱ་སྟོན་གྱི་དགེ་འདུན་20་ཞེས་པའི་ཁ་ཐོག་ཡོད་རེད། ཅེས་འདི་རྩོད་པ་ག་པ་ནས་སླེབས་པ་རེད་ཟེར་ནས་ཅེས་ད་གིན་ང་ཚོ་ག་རེ་ཟེར་སོང་། འོག་མ་མཐར་ཐུག་འགྲོ་ལས་སྐྱེ་བའི་འཕར་བ་གསུམ་དེ་འགྲིག་པ་བྱེད། སྲིད་མཐར་ཐུག་འགྲོ་ཞེས་བསྙད་པའི་གཟུགས་ཀྱི་ཆགས་བྱུང་ཟེར་གྱི་འདུག་བ། ཅེ་ན་སྲིད་རྩེ་མཐར་ཐུག་འགྲོ་དང་གཟུགས་ཀྱི་ཆགས་བྱུང་ཟེར་གཟུགས་མེད་ཉེར་འགྲོ་ཕྱི་མོ་གཉིས་འགལ་བ་རེད། སྲིད་རྩེ་མཐར་ཐུག་འགྲོ་ཡི་ཕྱི་མོ་ཡིན་ན་གཟུགས་སུ་ཉེར་འགྲོ་ཕྱི་མོ་ཡིན་པས་ཁྱབ་ཀྱི་ཡོད་རེད། ཅེ་ན་དེ་དང་གཟུགས་མེད་ཉེར་འགྲོ་ཕྱི་མོ་གཉིས་པོ་འགལ་བ་རེད། ཅེ་ན་རྟགས་གང་ཡིན་པ་དེ་བླང་ཡིན་ཟེར་དེ་ཆགས་འགྲོ་གི་འདུག་ཅེས་སོང་། སྲིད་མཐར་ཐུག་འགྲོ་ཡི་ཕྱི་མོ་ཞེས་བསྙད་པའི་ག་རེ་ཟེར་སོང་། གཟུགས་ཀྱི་ཆགས་བྱུང་ཟེར་སོང་། དེ་ལ་ཡང་སྲིད་མཐར་ཐུག་འགྲོ་ཡི་ཕྱི་མོ་ལ་གཟུགས་ཀྱི་ཆགས་བྱུང་གི་མིང་བཏགས་པ་རེད་བ། དེ་གཉིས་གཟུགས་ཀྱི་ཆགས་བྱུང་ཟེར་དུས་གཟུགས་མེད་ཉེར་འགྲོ་ཕྱི་མོ་ཟེར་བ་རེད། གཟུགས་ཀྱི་ཆགས་བྱུང་ཟེར་དུས་གཟུགས་ཀྱི་སས་བསྡུས་ཀྱི་འཇིག་རྟེན་པའི་སྒོམ་སྤང་ནུབ་བྱང་བྱུང་ཚར་མཁན་དེ་ལ་ནི་གཟུགས་མེད་དངོས་གཞི་ཐོབ་འགྲོ་གི་རེད་བ། གཟུགས་མེད་ལ་འགྲོ་གི་རེད་བ། ཁོ་གཟུགས་མེད་ཀྱི་སྐྱེ་བ་བླངས་པ་ལ་གཟུགས་མེད་དངོས་གཞི་ཐོབ་དགོས་ཀྱི་རེད་བ། གཟུགས་སུ་སྐྱེ་བ་བླངས་པ་ལ་གཟུགས་ཀྱི་དངོས་གཞི་ཐོབ་དགོས་ཀྱི་རེད་བ། བསམ་གཏན་གྱི་དངོས་གཞི་ཐོབ་དགོས་ཀྱི་རེད་བ། དེ་ལ་དེ་ཡིན་སོང་ཙང་། གཟུགས་སྲིད་མཐར་ཐུག་འགྲོ་ཡི་ཕྱི་མོ་དང་། གཟུགས་སྲིད་མཐར་ཐུག་འགྲོ་ཡི་ཕྱི་མོ་དང་གཟུགས་མེད་ཉེར་འགྲོ་ཡི་ཕྱི་མོ་གཉིས་པོ་འགལ་བ་རེད། བྱས་ཙང་འགལ་བ་རེད་དེ་ཡིན་ན་ཡང་ད་གིན་ང་ཚོ་སྲིད་མཐར་ཐུག་འགྲོ་ཞེས་བསྙད་པའི་གཟུགས་མེད་གཟུགས་ཀྱི་ཆགས་བྱུང་ཟེར་སོང་། རྟགས་གང་ཡིན་པ་བླང་ཡིན་ཟེར་དེ་ཆགས་ཀྱི་འདུག་ཟེར་གྱི་རེད། ཨ་ནི། གཟུགས་ཀྱི་ཆགས་བྱུང་ལས་སྐྱེ་བའི་ཨ་ནི་ག་རེ་ཟེར་སོང་། མཐོང་ཆོས་ཞི་དང་ལུས་དངོས་གཞི་ལབ་པ་རེད་བ། བྱས་ན་མཐོང་ཆོས་ཞི་དང་ལུས་དངོས་གཞི་དེ་ལ་གཟུགས་མེད་ཉེར་འགྲོ་ཕྱི་མོ་མ་ཡིན་པས་ཁྱབ་ཀྱི་ཡོད་རེད། བྱས་ན་རྟགས་གང་ཡིན་པ་བླང་ཡིན། བླང་དེ་ལ་ཕར་ཕྱེ་ན་རབ་དང་ལུགས་གཉིས་ཟེར་ཆགས་འགྲོ་གི་འདུག་འབྲེལ་མེད་དོན་གཞན་ཆགས་འགྲོ་གི་འདུག་ཟེར། ད་བོད་སྔ་མ་ནང་བཞིན་གྱི་སློབ་དཔོན་བདག་ཉིད་ཆེན་པོ་ལ་ཡང་དགག་པ་བརྒྱབ་པ་རེད། དགག་པ་བརྒྱབ་དུས་སྐབས་ལ་འདི་སྐབས་དུ་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ད་ལས་ང་ཚོ་རོབ་ཙམ་འགྲོ་བྱ་ཞེ་དྲག་ང་ཚོ་རྗེས་མ་འགྲོ་འགྲིག་གི་རེད། གསེར་ཕྲེང་བྱས་ན་ཤོག་གྲངས་380་ནང་ལ་མར་ཡོང་གི་འདུག་བ། བྱས་ཙང་འདི་ལ་ཡང་འདི་རེད་མ་ཀློག་ཅིག་བྱ་ཞུ། བཤད་པའི་ཚུལ་ནི། བཤད་པའི་ཚུལ་ནི་ཡིག་ཕྲེང་གཉིས་པ་ནང་ལ་འདུག་བ། བཤད་པའི་ཚུལ་ནི་འབོགས་པ་གིས་གསུངས་པ་འདིར་བཞག་སྟེ། དེ་ཡང་སྲིད་རྩེ་ དྲུག་བསྟན་ནས་གཟུགས་ཀྱི་ཆགས་སྦྱོང་གི་བཤད་དེ། དེའི་དབྱེ་བ་མཐོང་ཆོས་ཞི་དང་། མཐོང་ཆོས་ཞི། ཁམས་གོང་མ་གཉིས་སུ་འགྲོ་མི་སྲིད་པ་དང་ཟེར་ཏེ། ལུས་མངོན་བྱེད་དེ་གཉིས་སུ་འགྲོ་བ་ངེས་པ་མེད་པས་གཉིས་སུ་འབྱེད་པ་ནི། དཔེར་ན་རྟ་ཞེས་བྱ་བ་ནི་གླང་པོ་ཆེ་ཡིན་ལ། དེ་ལ་དབྱེ་ན་ར་དང་ལུག་གི་བྱེད་པ་དང་མ་འབྲེལ་ལོ་ཞེས་འབྲེལ་བ་མེད་ངེས་ཆགས་འགྲོ་གི་འདུག་ག་ཟེར་ན། ཉན་ཐོས་ཀྱི་དབང་དུ་བྱས་ན་བདེན་ལ། བདེན་པ་ཟེར་འདུག་མཚོན་བྱེད་དཔེ་ཡི་དགེ་འདུན་ལ་བྱེད་ཀྱི་ཡིན་ན་འགལ་བ་རེད། མདོར་བསྡུ་ན། སྲིད་རྩེར་ལྟུང་འགྲོ་ཡི་ཕྱིར་མི་འོང་དང་། ཨ་ནི་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་གཉིས་འགལ་བ་རེད། གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དེ་ལ་ཡང་མཐོང་ཆོས་ཞི་དང་ལུས་མངོན་བྱེད་ཕྱེ་བ་ཡིན་ན་འགལ་བ་རེད། བྱས་ཙང་ཉན་ཐོས་ཀྱི་དབང་དུ་བྱས་ན་བདེན་ཡང་མཚོན་བྱེད་དཔེ་ཡི་དགེ་འདུན་ལ་ནི་འགལ་བ་རེད། འབྲེལ་མེད་རེད། དེ་ཁྱོད་རང་ལྟ་ཞིག་བཏང་ན་དེ་ག་རང་རེད། ཡིན་ན་ཡང་སློབ་དཔོན་བདག་ཉིད་ཆེན་པོ་གིས། སློབ་དཔོན་དེ་ནི་སློབ་དཔོན་སེང་གེ་བཟང་པོ་གིས། ག་རེ་ཟེར་སོང་། དེ་གའི་སྲིད་རྩེར་ལྟུང་འགྲོ་ཞེས་གཉིས་པའི་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་དང་དེ་ལ་མཐོང་ཆོས་ཞི་དང་ལུས་མངོན་བྱེད་ཕྱེ་བ་དེ། མཚོན་བྱ་དོན་གྱི་དགེ་འདུན་ལ་བཤད་ཀྱི་ཡོད་རེད། ཅེས་གསུངས་པ། སྲིད་རྩེར་ལྟུང་འགྲོ་ཡི་གཟུགས་སུ་ཉེར་འགྲོའི་ཕྱིར་མི་འོང་གི་མིང་ཅན་དེ་དང་། ཨ་ནི་གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་མིང་ཅན་གཉིས་འགལ་བ་གང་ཡང་ཡོད་མ་རེད། གཟུགས་མེད་ཉེར་འགྲོའི་ཕྱིར་མི་འོང་གི་མིང་ཅན་དེ་ལ་ཡང་མཐོང་ཆོས་ཞི་གི་མིང་ཅན་དང་ལུས་མངོན་བྱེད་ཀྱི་མིང་ཅན་གཉིས་པོ་དེ་འགལ་བ་གང་ཡང་ཡོད་མ་རེད། དེ་འབྲེལ་བ་མེད་པ་མ་རེད། ཧ་གོ་སོང་། ཁྱེད་རང་ཉན་ཐོས་ཀྱི་དབང་དུ་བྱས་ན་ཁྱེད་རང་བདེན་པ་རེད། ཡིན་ན་ཡང་འདི་ག་རེ་རེད་ཟེར་ན་བྱང་སེམས་ཀྱི་དབང་དུ་བྱས་པ་རེད། བྱས་ན་མཚོན་བྱ་དོན་གྱི་དགེ་འདུན་གྱི་དབང་དུ་བྱས་པ་ཡིན་སོང་ཙང་ག་རེ་རེད། འགལ་བ་ཡོད་མ་རེད། རེད་སོང་ང་། བྱང་སེམས་ནི་བསམ་གཏན་དང་གཟུགས་མེད་ཀྱི་ཏིང་ངེ་འཛིན་བརྒྱད་ཀ་བསྒོམས་པས་སྲིད་རྩེ་ཡི་མཐར་ཐུག་འགྲོ་ཞེས་བྱ་ལ། སྲིད་རྩེ་མཐར་ཐུག་འགྲོ་ཟེར་དུས་སྐབས་ལ་ཡང་བསམ་གཏན་གྱི་དང་གཟུགས་མེད་ཀྱི་དངོས་གཞི་ཐོབ་ངེས་ཀྱི་ཆ་ནས་བཞག་པའི་གི་བྱང་སེམས་འཕགས་པ་ཅིག་ལ་བཞག་དགོས་རེད། གཟུགས་མེད་ཀྱི་ཏིང་ངེ་འཛིན་ལ་འཇུག་ནུས་པའི་གཟུགས་ཀྱི་ཆགས་སྦྱོང་ཞེས་ཀྱང་བྱའོ་ཞེས་མགོ་ཕྲ་གསུམ་པས་ཀྱིས་གསུངས་པས། བྱང་ཡིག་གི་འཆད་པ་འདིར་འཐད་དོ། བྱས་ན་དེ་འདྲ་ཡིན་སོང་ཙང་རྒྱུ་མཚན་དེའི་ཕྱིར་ན་སློབ་དཔོན་གྱི་བཤད་པ་ནོར་བ་སྨྲ་བ་ནི། དེ་གི་ང་ཚོ་བོད་སྔ་རབས་པ་གི་སློབ་དཔོན་སེང་གེ་བཟང་པོས་གསུངས་པ་དེ་ནོར་འགྲོ་གི་འདུག་ཟེར་ནས་གསུང་ཡ་དེ་ཧ་ཅང་གི་ག་ཟེར་ཐལ་ཆ་ཆེ་དྲགས་ཀྱི་སྐྱོན་རེད་ཟེར། བྱས་ན་མི་རིགས་ཏེ། དོན་རགས་པ་དེ་ལྟ་བུ་ལ་ཡོངས་སུ་རྫོགས་པའི་དཔེ་ཅན་འདི་འཁྲུལ་བ་ག་ལ་སྲིད། ནི་རགས་པ་ཙམ་སྐད་ཆ་རོ་ཡ། ཨ་ནི་དཔེ་དོན་ཡོངས་སུ་རྫོགས་པ་གི་ཤེས་མཁན་གྱི་སློབ་དཔོན་དཔེ་ཅན་འདི་ལྟ་བུ་གི་འདི་འདྲ་ཅིག་ལ་ཡ་འཁྲུལ་ཡོང་སྲིད་གི་མ་རེད། བྱས་ན་འདི་ཡིན་སོང་ཙང་ཨ་ནི་རྩོད་པ་འདི་འགྲོ་གི་མ་རེད། རེད་སོང་ཨ། ད་འདི་ལ་ཡ་དཔེ་ཅན་བསོད་ནམས་གྲགས་པས་ལན་ག་རེ་བརྒྱབ་པ་རེད། ཨ་ལས་གནས་སྐབས་རེ་ཁྱོད་རང་ཁ་བཙུམ་བསྡད་ན་ཡག་གི་རེད། འདི་ཁྱོད་རང་ཕུགས་ཀྱི་དགོངས་པ་ཁྱོད་རང་ཧ་མ་གོ་བ་ཅིག་གང་བྱུང་མང་བྱུང་བཤད་ན་སོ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 འི་སྡིག་པ་བསགས་ཡག་གི་རྒྱུ་འགྲོ་གི་རེད་ཟེར་ན། རེ་ཞིག་བཏང་སྙོམས་སུ་བཞག་ན་མངོན་གྱུར་ཆུང་བར་སེམས་སོ་ཟེར་ན་ད་སྡིག་པ་ཆུང་བ་ཡོད་རེད། འོ་འདི་གསུངས་ཡོང་གི་འདུག་ད་ང་ཚོ་འདི་དངོས་བསྟན་ཤུགས་བསྟན་གྱི་བསྟན་ཚུལ་འདི་རྩ་འགྲེལ་ཀློག་དགོས་འདུག